ཚང་མ་ལ་སྔ་དྲོ་བདེ་ལེགས། ད་དེ་རིང་བརྙན་ཐུང་འདི་ག་རེ་སྒང་ལ་ཡིན་ལབ་ན། དེ་རིང་ང་ཚོ་ཨ་ནི་ང་ཚོ་སེང་ག་ཤ་ས་གནས་སེང་ག་ཤ་ལ་ཨ་ནི་ང་ཚོ་གི་བོད་སློབ་གྲྭ་ཡོད་རེད། ད་བོད་སློབ་གྲྭ་འདི་ང་ཚོ་ལོ་ལོ་ལ་ཨ་ནི་ཕ་མ་ཅན་བྱེད་དགོས་རེད་བ། ད་ད་ལོ་འདི་ལོ་འདི་ད་ཚར་རེད་ང་ཚོ་ཡོད། ཨ་ནི་གཞན་པ་ང་ཚོ་ད་ཕ་མ་ལྔ་ཨ་ནི་ང་ཚོ་འོས་ཤོག་བླུགས་ནས་ཕ་མ་ལྔ་སུ་ཞིབ་མ་རྒྱུ་བྱོས་ར། དེ་ཚོ་འོས་ཤོག་བླུགས་ར། ཨ་ནི་སུ་གི་འདུག་ཨ་ནི་འོ་འདི་ཁོང་ཚོ་གི་ཨ་ནི་འདི་བྱེད་དགོས་རེད། ཅན་བྱེད་དགོས་རེད་ང་ཚོ་ཡོད། དེ་རིང་ཨ་ནི་ང་ཚོ་ད་ལྟ་ད་གཟའ་ལྷག་པ་འགྲོ་ན་ཞོགས་པ་ཆུ་ཚོད་9་པ་ནས་ཨ་ནི་དགོང་དག་ཆུ་ཚོད་5་བར་དུ་ཡོད་རེད་ཡ། ཉིན་གུང་བར་ལ་ཏིས་བྷི་རེག་ཡོད་རེད། ཆུ་ཚོད་གཅིག་གཅིག་གཅིག་བསླབ་དགོས་རེད་ཚང་མ་ཡ་སྤུ་གུ་ལ་ཡ། ཨ་ནི་གཟའ་པ་སངས་འགྲོ་ན་ང་ཚོ་སྒྲ་སྙན་དང་དབྱངས་ཅན་བསླབ་དགོས་རེད། ཆུ་ཚོད་5་དང་ཕྱེད་ཀ་ནས་6་དང་ཕྱེད་ཀ། ད་དེ་རིང་འགྲོ་ན་ང་ཚོ་གཟའ་པ་སངས་རེད། ཨ་ནི་ད་དེ་རིང་ང་ཚོ་སྒྲ་སྙན་དང་དབྱངས་ཅན་མེད་ལབ་ནས་ཨ་ནི་ང་ད་ལྟ་ང་ཚོ་ཚོགས་འདུ་དེ་ཚོགས་འདུ་རེད། ད་ང་ཚོ་ད་ལྟ་ག་ལབ་རེད། རྒྱུན་ལས་དེ་ཚོ་ཅན་བྱས་རེད། ད་ང་ཚོ་ཡོད། རྒྱུན་ལས་ལྔ་ཡོད་རེད། ང་ཚོ་དེ་ལ་ཨ་ནི་པུ་ར་ཅན་བྱས་རེད། དེ་རིང་ང་ཚོ་ཨ་ནི་འོས་ཤོག་བླུགས་སུ་བྱེད་མི་གི་འདུག་ན་མིང་བླུགས་ར། ཨ་ནི་མིང་ལྔ་བདམས། ཨ་ནི་འོ་འདི་སུ་ཡིན་ན་ཨ་ནི་འོ་འདི་དེ་རིང་ང་ཚོ་འོ་འདི་བྱས་རེད་ར། མིང་ལྔ་ཡོད་རེད། པ་ལ་སི་གང་ལྟར་དགེ་ཚེ་བརྟན། ང་ཚོ་རྒན་ལགས་ཅིག་ད་ང་ཚོ་སློབ་གྲྭ་འགྲོ་ན་པི་རིན་སི་པལ་འགྲོ་ལབ་ར། ད་ང་ཚོ་པི་རིན་སི་པལ་འགྲོ་ཞིག་རེད་ཡོད། དགེ་རྒན་པའི་བྱེད་སྒོ་རེད། ཨ་ནི་ག་ལབ་རེད། དགེ་རྒན་པའི་བྱེད་སྒོ་རེད། ཨ་ནི་ད་ལྟ་ང་ཚོ་འགྲོ་ན་ད་ང་ཚོ་མེ་རི་ལ་ང་ཚོ་ས་གནས་འདི་ལ་ཨ་ནི་ང་ཚོ་གི་ད་མེ་རི་ལ་ང་ཚོ་གི་ཁང་པ་འགྲོ་ཧོལ་འགྲོ་གཡར་དགོས་འགྲོ་བྱས་ན་པུ་ར་དགེ་ལས་མོ་བྱེད་དགོས་རེད་བ། གཞུག་གུ་ལས་ཀ་འགྲོ་ཚང་མ་མོ་བྱེད་དགོས་རེད། ཨ་ནི་ད་ལྟ་ང་ཚོ་གི་ད་ལྟ་ང་ཚོ་འབྲེལ་བ་བྱེད་ས་བྱོས་ར། རྡ་རམ་ས་ལ་ལ་ང་ཚོ་ད་འོ་ད་དེ་ནི་པ་ལ་བོད་རིགས་ཚོགས་པ་དང་འབྲེལ་བ་བྱེད་ཚང་མ་ཁོང་ཚོ་མོ་བྱེད་དགོས་རེད། རྒན་ལགས་བྱེད་དགོས་ར། ད་ཚང་མ་ཨོ་རང་འགྲོ་འགྲོ་བྱེད་དགོས་རེད་བ། ཨ་ནི་ང་ཚོ་འོ་དེ་ཚེ་འདི་ལོ་གསུམ་བཟོས་རེད། ད་དེ་རིང་ཡང་མོ་དེ་རིང་ས་གནས་ནས་དེ་རིང་ལཱསི་རེད། ད་ང་ཚོ་འབོད་སྐུལ་ཞུས་ནས་སྐུ་མཁྱེན་ད་རང་ཅག་བདེ་རོགས་ཞིག་ད་ལ་ནི་ལ་ཡ་རེད་ར། ནི་ཁོ་ར་ད་ག་ལབ་རེད། དེ་འདྲའི་ད་ལྟ་དུས་ཚོད་དེ་ལ་དེ་འདྲའི་དཀོན་པོ་རེད་དྲན་གྱི་འདུག་དྲང་པོ་ཞུ་མ་རེད། སུ་ཚང་མ་སོ་སོ་ལས་ཀ་བྱེད་དགོས་རེད། ཨ་ནི་སོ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 ་གི་ད་སྤུ་གུ་ཡོད་རེད་ཚང་མ་ལ་ཡོད། ཨ་ནི་བི་ཟི་ཆགས་འགྲོ་འདུག་ག་རེ་ན་ཡིན་ནས་ད་འདོད་པས་ནི་ད་ང་ཚོ་དགེ་རྒན་ཡིན་ན་རེད། ད་ང་ཚོ་ད་ག་ལབ་རེད། ས་གནས་འགན་འཛིན་ཡིན་ན་རེད། ཚང་མ་གི་ད་མི་འདས་འོ་ནི་ཁོ་རང་ད་ལྟ་ང་ཚོ་སེང་ག་ཤ་ན་ད་ལོ་ག་ཚོད་འགྲོ་གོ་དེ་བཙུགས་མི་ར། འོ་ནི་ཁོ་རང་དཔེ་ཚགས་ཚུད་པོ་ཡག་པོ། དགེ་རྒན་པོ་ར་གཅིག་གཅིག་ལ་ཡག་ཨ། དགེ་རྒན་དེ་འདྲའི་ཡག་པོ་ཚང་མ་ཡོད། དགེ་རྒན་ཚང་མ་དེ་འདྲའི་ཡག་པོ་རེད། ས་གནས་དེ་ཚང་མ་ལ་ཐུགས་རྗེ་གནང་བཀའ་དྲིན་ཆེ། ད་ང་ཚོ་ད་ལྟ་སྤུ་གུ་ལ་ནི་ཀ་ཁ་ཤེས་མཁན་དེ་ཚོ་པུ་ར་དགེ་རྒན་གྱི་བཀའ་དྲིན་རེད། འོ་ནི་ཁོ་ར་ཚང་མ་ལ་ཐུགས་རྗེ་གནང་བཀའ་དྲིན་ཆེ་ལབ་ཡིན། ཨ་ནི་ད་དེ་རིང་བརྙན་ཐུང་དེ་འདི་ག་ལ་བཟོས་ཡིན་པའང་ཡོད། ད་ག་འདྲས་ག་འདྲས་མི་ང་ཚོ་ཅི་ཡོད། སེང་ག་ཤ་ག་ད་ད་ལྟ་ང་ཚོ་333། ད་ལྟ་འགྲོ་ན་ད་ང་ཚོ་དེ་རིང་འགྲོ་ན་མི་333། 333ཕེབས་འདུག་ཨ། ཡན་འདི་ལ་མང་ང་ཡོད་རེད་ཡོད་ད་ཡོད་ཨ། ད་ནི་333ཕེབས་ཤག་རོ་འདི་སྐབས་ལ། ད་སོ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 ་ཕ་མ་སོ་སོ་སོ་ཇ་བོད་ཇ་ཇ་མངར་མོ་ཟས་རོ་ཚང་མ་ཁྱེར་སླེབས་རེད་ཡོད་ཨ། ཆུ་ཚོད་5་དང་ཕྱེད་ཀ་ནས་7་དང་ཕྱེད་ཀ་བར་དུ་རེད་ང་ཚོ། ཨ་ནི། ད་འདི་སྐད་ཆ་བར་ལ་དུས་ཚོད་ཞུས་ཡོད་ན་དགོངས་དག་ཞུ་ཡ་ཡིན། ཡ་ཡ་ཨ་ནི་ཚང་མ་ག་དེ་རིང་ངེད་ཀྱི་ཨ་ནི་ད་ག་ལ་ང་རང་གི་ས་གནས་སེང་ག་ཤ་ག་ཅིག་བོད་སློབ་གྲྭ་འདི་ཨ་ནི་སྒང་ལ་ག་འདྲས་ཡིན་མེད་ངས་ཨ་ནི་འདི་ག་ཅིག་ང་ཚོ་ད་ག་ལ་རེད། འདི་ག་ངས་ད་དེ་རིང་འདི་བཟོས་ཡིན་པ་བརྙན་ཐུང་བཟོས་ཡིན། ཚང་མ་སྤྲོ་ཡོད་རེ་བ་ཡོད། ཚང་མ་རྒྱབ་སྐྱོར་མཉམ་པོ་ཚང་ལ་ཐུགས་རྗེ་གནང་བཀའ་དྲིན་ཆེ། མུ་མཐུད་རྒྱབ་སྐྱོར་གནང་རོགས་གནང་རོགས། ད་ཡུ་ཊུབ་འདྲ་བཟོ་དགོས་བཟོ་དགོས་བསམ་ན་བི་ཟི་ཆགས་འགྲོ་འདུག་ཡ། སོ་སོ་སྤུ་གུ་རྣམས་དུ་བི་ཟི་ཆགས། འདི་རེད་ཤག་ཡ་ཡ། ཚང་མ་མུ་མཐུད་ནས་གཟིགས་རོགས་གནང་། ང་ད་ལྟ་ཚོགས་འདུ་ལ་ཡོད། ང་ཚོ་སེང་ག་ཤ་ང་ཅིག་ད་བོད་སློབ་གྲྭ་བ་ཅིག་ཡ་ད་རྣམ་པ་ཚོ་སྐར་མ་གཅིག་ཡིན་ད། ད་ང་ཚོ་དགེ་ཚེ་དབྱངས་ལགས་ནི་ལོ་གསུམ་གི་དུས་ཡུན་རྫོགས་ཚར་རེད། འདི་སྤྱིར་བཏང་གི་ནི་ང་ཚོ་བྱམས་བརྩེ་སློབ་གྲྭ་གི་ནི་སྒྲིག་གཞི་ནང་ལ་ག་རེ་བྲིས་ཡོད་རེད་ན་ཤེས་ཡོན་འགན་འཛིན་གི་དུས་ཡུན་ལོ་གསུམ་ཡིན་ལ་འོ། ད་ད་ལོ་མོ་རང་ལོ་རྫོགས་ཚར་རེད། ལོ་རྫོགས་ཚར་རེད་ཙམ་པ་ལ་ནི་ད་ལོ་གསུམ་གི་རྗེས་ལ་མི་མང་གིས་ཡང་བསྐྱར་རེ་སྐུལ་ཞུས་པ་ཡིན་ན་ནི་མུ་མཐུད་དུ་འགན་ལེན་བྱེད་རྒྱུ་རེད་ལ། དེ་ལ་གདམ་ཁ་གཉིས་ཡོད་རེད། གཅིག་དེ་ནི་མོ་རང་ལ་ཡང་བསྐྱར་ང་ཚོ་མི་མང་གིས་ནི་རེ་སྐུལ་ཞུས་ནས་ཡང་བསྐྱར་བསྡད་རོགས་གྱིས་ལབ་ཡིན་ན། ཨ་ནི་ད་མོ་རང་གི་དང་ལེན་ཅིག་བྱས་ན་ད་རང་ད་བསྡད་ཡ་རེད། ད་གལ་སྲིད་མོ་རང་གི་མི་མང་གི་གལ་སྲིད་འདོད་པ་མེད་ཨ་ནི་གཞན་པ་ཅིག་གདམ་གི་ཡིན་ལབ་ན་ཡང་ད་གང་ལྟར་ཀྱང་མི་མང་ལག་པ་རེད། དེ་ཡིན་ཙམ་པ་ལ་ད་ངས་ཤེས་ཡོན་འགན་འཛིན་འདེམས་མ་སྒང་ལ་ངས་ག་རེ་ཅིག་སྐད་ཆ་བཤད་གི་ཡོད་ལབ་ཙམ་པ་ལ། ད་ལྟ་བར་དུ་ང་ཚོ་ད་ལོ་བཤད་ཡིན་ན་ ཡང་རྒྱུན་ལས་ཅིག་ཉུང་རྒྱུ་དང་དགེ་ལགས་ཅིག་ཉུང་རྒྱུ་དེ་ཚོ་ཧ་གོ་གི་རེད་དེ་མི་མང་གི་ཧ་གོ་གི་མ་རེད། ང་ཚོ་ག་རེ་ཅིག་དཀའ་ངལ་འཕྲད་ཀྱི་འདུག་ལབ་རེད་ཙམ་ལ། རྒྱུན་ལས་དེ་ལོ་རེ་རེ་ནང་ནས་ཐེངས་མ་གཅིག་ལ་མ་གཏོགས་ཡོད་མ་རེད། ཁོ་བརྗེ་བོ་རྒྱབ་བཞག་གི་རེད། དེ་རེད་ཙམ་པ་ལ་ང་ཚོ་གི་སློབ་གྲྭ་གི་ལས་གཞི་འདི་མུ་མཐུད་དུ་འགྲོ་དགོས་རེད། འགྲོ་རེད་ཙམ་པ་ལ་རྒྱུན་ལས་སྐབས་རེ་ལ་རེ་རེ་བརྗེ་བོ་རྒྱབ་ཙམ་པ་ལ་ང་ཚོ་སློབ་གྲྭ་གི་ཅིག་སྒྲིག་གཞི་ཅིག་ལས་གཞི་ལས་རིམ་ཅིག་འགྲོ་ཡ་ཅིག་ཡོད། དེ་དཔེ་གལ་ཆེན་པོ་འདུག་ག་རེ་བྱས་ནས་ཡིན་ན་རྒྱུན་ལས་གསར་བ་སླེབས་ཙམ་པ་ལ་རྒྱུན་ལས་གསར་བ་དེ་གི་འགྲོ་སྟངས་དང་འདུག་སྟངས་དང་དེ་ལས་ཀ་བྱེད་སྟངས་དང་གཅིག་ཤེས་དགོས་མ་རེད། དེ་ལ་ལམ་སྟོན་བྱེད་ནི་ཅིག་དགོས་གི་རེད། དེ་ལ་ལམ་སྟོན་བྱེད་ནི་མེད་དུས་ཙམ་པ་ལ་ད་སྔོན་མ་གི་རྒྱུན་ལས་རྙིང་པ་དེ་ཚོ་གི་ནི་ཡ་བྱེད་གི་མ་རེད། ད་རོགས་པ་བྱེད་ན་ནི་བཀྲ་ཤིས་བདེ་ལེགས་རེད། ཨ་ནི་དགེ་ལགས་ཚོ་ནང་ནས་ནི་དེ་ལ་ཨ་ནི་འདི་བྱེད་དགོས་རེད་དེ་བྱེད་དགོས་རེད་ཟེར་ནས་ལབ་ས་ནི་འགྲོ་གི་མ་རེད། དེ་རེད་ཙམ་པ་ལ་དེའི་སྐབས་དེ་ང་ཚོ་དཀའ་ངལ་འཕྲད་ནས་ད་ག་རེ་བྱེད་རེད་ལབ་ན། ང་ཚོ་རྒྱུན་ལས་དང་དགེ་ལགས་ཚང་མ་མགོ་ལ་ལྟ་ནི་མི་གཅིག་དགོས་གི་འདུག་ལྟ་ནི་མི་གཅིག་མེད་ཡིན་ན་ང་རང་ཚོ་ལས་ཀ་བྱེད་རེད་ཙམ་པ་ལ་ལྕགས་སི་པོ་དཔེ་འདུག་རྒྱུན་ལས་རྒྱུན་ལས་ས་གི་ལས་ཀ་ཅིག་བྱས་ན་དགེ་ལགས་དགེ་ལགས་ས་ལས་ཀ་བྱེད་ཙམ་པ་ལ་ལས་ཀ་ཕྱོགས་གཅིག་ལ་བྱེད་ཐུབ་གི་མི་འདུག་དེ་སུ་བྱས་ནས་ནི་ང་ཚོ་ཤེས་ཡོན་འགན་འཛིན་རྒན་ཚེ་དབྱངས་དེ་སུ་བྱས་ནས་ང་ཚོ་ད་མི་མང་གི་ནི་ག་རེ་ལབ་དགོས་རེད། སྐབས་གཉིས་པ་གི་རྒྱུན་ལས་ཀྱི་དེ་ནི་ང་ཚོ་ནི་རྒན་ཚེ་དབྱངས་དེ་སུ་ཤེས་ཡོན་འགན་འཛིན་བདམས་རེད། ད་བདམས་རེད་ཙམ་པ་ལ་ད་ད་ལྟ་ལོ་གསུམ་འགྲོ་རེད། ལོ་གསུམ་འགྲོ་ནུ་གི་ནང་ལ་ད་མི་མང་ཚང་མ་མཐོང་གི་ཡོད་རེད། ཤེས་ཡོན་འགན་འཛིན་གྱི་ད་ལྟ་བར་དུ་ལས་ཀ་ག་རེ་བྱས་ཡོད་མེད། ད་ངོ་མ་ཡིན་ན་རིག་འཛིན་ང་ཚོ་ཡིག་ཆ་གི་དོ་དམ་ལ་རིག་འཛིན་ཡོད་རེད། རིག་འཛིན་དགོངས་པ་ཞུ་འགྲོ་ཚར་ཡོད་རེད། ཨ་ནི་ཡིག་ཆ་གི་ལས་ཀ་ཡིན་ན་ཤེས་ཡོན་འགན་འཛིན་གྱིས་བྱེད་ཀྱི་ཡོད་རེད། སློབ་གྲྭ་གི་ཨ་ནི་ཅིག་གཞུང་འབྲེལ་གྱི་ལས་ཀ་ག་རེ་ཡིན་པས་ན་ཤེས་ཡོན་འགན་འཛིན་མོ་རང་གིས་བྱེད་ཀྱི་ཡོད་རེད། ད་ང་ཚོ་རྒྱུན་ལས་ཚོ་དང་དགེ་ལགས་དེ་ཚོ་གི་སོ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 ་ལས་ཀ་དེ་བྱེད་ཡ་རེད་མ་གཏོགས་སྒང་ལ་ཞེ་དྲག་ཞེ་དྲག་ཇུས་གཏོགས་བྱེད་དགོས་པ་མ་རེད། སྒང་ནས་མར་ང་ཚོ་ལ་འདི་བྱེད་ཤོག་ག་བྱེད་ཤོག་ལབ་ཙམ་ལ་ང་ཚོ་དེ་བྱེད་ཆོག་ཆོག་འདྲ་བོ་ཡོད་རེད་ལམ་ཁ། དེ་རེད་ཙམ་པ་ལ་ཤེས་ཡོན་འགན་འཛིན་ད་ལྟ་བར་དུ་ནི་རྗེས་སུ་ཅི་ཡོང་ཙམ་པ་ལ་སོ་སོ་དགེ་ལགས་ཅིག་བྱས་ནས་ནི་ཉམས་མྱོང་སྒང་ནས་ག་རེ་མཐོང་གི་འདུག་ལབ་ཡིན་ན་ད་ལྟ་བར་དུ་ཧ་ལས་པ་ཡག་པོ་གཏོང་བྱུང་སོང་། ཨ་ནི་མོ་རང་གི་ཡིན་ན་ར་ཅིག་མོ་རང་གི་ཆུ་ཚོད་ད་ལས་ཡིན་ལས་ཡིན་ད་ཕན་མ་གཏོགས་ང་ཚོ་ཕ་མ་ནང་སུ་གཅིག་ལ་མཐོང་གི་མི་འདུག་དེ་རེད་ཙམ་པ་ལ་སོ་སོ་ཡིན་གྱི་ན་རྒན་ཚེ་དབྱངས་དེ་སོ་སོ་མི་ཡང་ངས་སློབ་གྲྭ་ངོས་ནས་བཤད་གི་མེད་ད། སོ་སོ་ཉམས་མྱོང་གི་སྒང་ནས་ག་རེ་བྱས་ན་རྒན་ཚེ་དབྱངས་འདྲ་བོ་ང་ཚོ་ལ་དགོས་གི་འདུག་ལ། ངས་ད་ལྟ་འདི་བཤད་དགོས་ག་རེ་བྱས་ན་ད་མོ་རང་ཤེས་ཡོན་འགན་འཛིན་ཡིན་ཙམ་པ་ལ་མོ་རང་གི་ཤེས་ཡོན་འགན་འཛིན་བདམས་ཡག་གི་སྒང་ལ་སྐད་ཆ་བཤད་ན་བདེ་བོ་ཡོད་མ་རེད། ད་ང་ཚོ་ནི་ད་དགེ་ལགས་ཅིག་ཡོད་ནུ་གི་རྗེས་སྔོན་དང་མ་ཡོད་ནུ་གི་སྔོན་དེ་ལ་འགྱུར་བ་ག་རེ་ཐེབས་གི་འདུག་ལྷག་པར་དུ་སློབ་གྲྭ་གི་སྒྲིག་གཞི་དང་ཨ་ནི་ཅིག་མི་མང་གི་བར་གི་འབྲེལ་བ་འདི་ག་འདྲས་འགྲོ་གི་འདུག་དེ་ཚོ་ཚང་མ་ང་ཚོ་བལྟས་ནས་ནི་མི་ཡག་ག་ཅིག་གདམ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་གི་ཨ་ནི་ད་མི་མང་ཚང་མ་གི་བསམ་བློ་ཅིག་བཏང་ནས་ཨ་ནི་གལ་སྲིད་ཨ་ནི་རྒན་ཚེ་དབྱངས་མུ་མཐུད་དུ་བསྡད་རོགས་གྱིས་ལབ་ཡིན་ན་ད་རང་ད་མོ་རང་ལ་བཤད་ཡ་རེད། གལ་སྲིད་དེ་མིན་མི་གསར་བ་ཅིག་གདམ་གི་ཡིན་ལབ་ན་ཡང་ང་ཚོ་ལག་པ་ལ་མི་མང་ལག་པ་ལ། ད་ངས་བཤད་དགོས་པ་དེ་ག་རེ་ཟེར་ན་རྒན་ཚེ་དབྱངས་འདྲ་བོ་ཟིག་ད་ལྟ་བར་དུ་རག་གི་མི་འདུག་ཡིན་ནའང་ད་ཁྱོད་རང་ཚོ་ཡང་དེ་འདྲ་བོ་ཟིག་རག་གི་ཡོད་ལབ་ན་ཡང་ང་རང་ཚོ་དེ་ལ་བབས་ནས་ང་ཚོ་གདམ་ཤོག་འཕེན་དགོས་ཡ་ན་རེད། ག་རེ་བྱེད་དགོས་ན་དེ་བྱེད་ན་འགྲིག་རེད། འདི་མེད་པ་ཡིན་ད་རོ། ཉི་མ་འདི་ཅན་དུ་བྱུང་སོང་ང་། ད་ག་འདི་ཤེས་མི་འདུག་ག་ཆགས་རེད་ལ་ཡོད། ཙང་ང་ཚོ་བོད་པ་ལ་དེ་གཅིག་གི་ཡིད་ཆེས་དང་དེ་ཡོད་དེ་ཡོད་མ་རེད། ཚོགས་པ་ཕྱི་ལ་ཕེབས་ཡོད་མ་རེད་ལ་ང་ཚོ་པར་རྒྱག་ཡ་རོ་དཔང་རྟགས་རོ་བསམ་བློ་འཁོར་མ་ར། ཡིན་ན་ཡང་ཨ་ཅེ་ལ་དེ་བསམ་བློ་གཏོང་གི་འདུག་ཨ། ཤི་ན་ར། ཚང་མ་ཨོ་ཚང་མ་ཡིན་སྐབས་དེ་དུས་ཚང་མ་པར་རྒྱག་ཡ་ཡོད་མི་རོ་རྒྱག་ཡ་ཚང་མ་གཞན་ཡོད་འདུག་ར། ངས་ཆེན་པོ་ང་ལྟོས་ལ་ན་སྐབས་དེ་དུས་ཚང་མ་དེ་ལ་ཡོད་པའི་ཕ་མ་དགེ་རྒན་རེད་ཤག་ཕ་མ་དགེ་རྒན་གྱིས་མུ་མཐུད་བྱས་སོང་ལ་ཡོད་ཨ་ཅེ། ཅིག་སྟོན་ཡ་ཡོད་ན་ཨ་ནི་མ་འོངས་པ་ལ་ཅིག་ང་ཚོའི་ལམ་འདི་ནས་ཡང་འདི་བ་ལ་འོ་དེ་ཅི་དེ་ཟིན་པ་ཨ་ནི་འོ་དེ། ད་ང་ཚོ་མི་30་འདུག་དགེ་ཆེན་མ་ཟིན་ན་མི་སུམ། ཡེ་སི་དང་ནོ་ཅིག་ཡིན་ལ་ཨ་ནི་ཁྱེད་རང་ཡོད་ན། མ་ཇི་ནི་ཅིག་འགྲོ་ག་འདི་ཤོག་འགྲོ་ག་འདི་ཤོག་འགྲོ་ག་འདི་ཤོག་གཅིག་གི་བྲིས། ད་ལོ་རྒྱུན་ལས་སུ་སུ་ཁེལ་བ་མིང་ཕ་གི་ལ་བྲིས་ཡོད་རེད། རྒྱུན་ལས་སུ་སུ་ཁེལ་བ་མིང་ཕ་གི་ལ་བྲིས་ཡོད་རེད། འདི་ལྟར་ག་འདྲ་ཡོད། ད་ལྟ་སུ་བྱ་བ་ར། སྐད་ཆ་རྒྱག་པ་དང་གོ་བ། ཡེ་སི་ཡ། མ་རེད་རྒྱ་ཤ་ཐུང་མ། རྒན་ལགས་རྒན་ལགས་དང་པོ་ཡེ་སི་དང་ནོ་བྲིས། ཨ་ནི་ཡེ་སི་བྲིས་གཅིག་ད་ཆུ་ཕ་དང་ནོ་བྲིས། ཡེས། ཡེས་གཉིས་ཆགས་ས། ཡེས། རྒན་ལགས་གཅིག་གཉིས་གཅིག་མ་རེད། རྒན་ལགས་ཡེས་གཉིས་ཆགས་ས། ཡེས་གསུམ། ཡེས་གསུམ་ཆགས་སོང་། ཡེས། No, you can. Yes, yes. No. Yes, yes. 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 No, no, no. ཁོང་ཚོ་གཉིས་ད་ལྟ་རྒྱུན་ལས་རེད། 32、 33 ཡོད། Big yes, yes. Big yes. Big yes. Small yes. Small yes. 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 I think. སྐྱབས་ཀྱི་དེ་ནོ་ལྔ་རེད། ད་རང་རེད། ད་རྒན་ལགས་ཐོབ་སོང་། ཡ་ད་ཚང་མ་ལག་པ་ཆ་རྒྱབ་དང་ཟེར་ཏེ། སྐར་མ་33ནས་28འགྲིག་ས་རེད། ང་ཚོ་བརྒྱ་ཆ་100འདི་ཚང་མ་གི་འདོད་པ་ཁོང་ཚང་ལ་དཀའ་ལས་ཁག་པོ། ད་ང་རང་འགྲོ་ཡིན་པ་ཡིན་ན་ར། ལོ་གསུམ་རིང་ག་ལ་ང་དང་པོ་དང་པོ་ཁོང་ཚོས་ང་ལ་རེ་བ་ཞུ་དུས་ཙམ་པ་ལས་ང་རང་ག་རེ་བསམ་སྟངས་ཡིན་ན་ར། ང་རང་ཕྱི་རྒྱལ་སླེབས་སོང་། ང་སི་ཊི་ཛན་ཆགས་སོང་། ང་མི་ང་ཚང་མ་འདི་བཞག་ན་ང་སྒོར་མི་སོང་། བོད་པ་ཡ་མེད་ཡིན་ལ་ཡ་ཆོག་ང་མོ་དགོས། ག་དུས་ནས་ཀ་མོ་དགོས། འོ་དེ་རང་སེམས་པ་བྱ་ཡོད། འོ་དེ་རང་སེམས་པ་བྱ་ཡོད། སོ་སོ་འགྲིག་གི་འདུག་ན་འོ་དེ་གཅིག་པོ་བསམ་ན་བོད་པ་མི་རེ་ངོ་རེ་ཚང་མ་འགྲིག་གི་འདུག་ལ་ཡ་ཆོག་འདི་ཚང་མ་འདུག་ན་འོ་དེ་གཅིག་པོ་ང་ཡ་ལ་འགྲོ་ཐུབ་ན། འདི་གཅིག་པོ་གི་ང་རང་གི་བྱེད་ཡ་ཡིན་ན། བཀྲ་ཤིས་ལགས། ཁྱོད་ཚོ་བོད་ཟས་ག་ཚོད་ལས་རོགས་རེད། ཆུང་མ་ད་བོད་ད་ཚ་དྲོད། ངས་བྱོས་ནས་མ་བྱོས་ན་ད་ང་རང་གི་བྱེད་ཡ་འདི་ད་ཧུར་ཐག་འབད་ཐག་བྱེད་ཡིན་བསམ་གི་འདུག་ར། ཧུར་ཐག་འབད་ཐག་བྱས་ནས་ངས་སྔོན་མ་དང་པོ་ཡོང་དུས་ནས་ཕ་མ་ཚོ་ལ་ག་རེ་ཞུས་ཡོད་ན་ན། ཁྱེད་ཚོ་ང་རེ་བ་ཆེན་པོ་ཞུ་ནས་མ་བྱེད་ཟེར་བ། ངས་རྗེས་མ་ང་དེ་ནས་བསྡད་ནས་ང་འདི་བྱེད་ཡིན་ཕ་གི་བྱེད་ཡིན་ད་ང་ཞུ་ཞུ་བྱས་ནས་ང་དམ་བཅའ་བཞག་ཐུབ་པས། ང་ཡིན་ན་ང་ཚོ་གཞན་དབང་ཐོག་དུས་ཐོག་ནས་སོ་སོ་ལས་ཀ་བྱེད་དགོས་ར། སོ་སོ་ལས་ཀ་བྱེད་དགོས་དུས་ང་ཚོ་ལས་ཀ་ཡོང་དུས་ལམ་ཁ་ལ་འགྲོ་ཐུབ་མ་ར། ཡིན་ནའི་ལས་འདི་བྱེད་མ་ཐུབ་ནས་ཀྱི་ད་ག་ལ་རེད། པ་རེད། ཡིན་ན་རེད་ད་གང་ལྟར་ཀྱང་ད་ཅིག་ག་ཚོད་རེད། གཞན་དབང་སྟབས་བསྟུན་གྱི་བྱེད་དུས་ཙམ་པ་ད་ང་རང་གིས་ཅི་ཐུབ་ཐུབ་ཅིག་བྱེད་ཡིན། ཨ་ནི་ང་འདི་ནས་མ་ཐུབ་ན་ད་བྱེད་ཡ་མི་འདུག་ཟེར་བ། ཡིན་ནའི་ད་ལྟ་བར་དུ་ར་ང་རང་ལོ་གསུམ་གྱི་ནང་ལོགས་ལ་བྱེད་སྐྱོར་ནང་ལོགས་ལ་ད་ང་རང་གིས་རྡོག་རྡོག་ཁ་ཤས་བྱས་ར། ང་རང་གི་སྐད་ཆ་ད་ག་ཚོད་རེད། ང་རང་གིས་ཅིག་ད་འདི་ག་ཞིག་ངས་ཀྱིས་ཅིག་བྱེད་ཐུབ་སོང་བསམ་ཡ་འགྲོ་ཞོར་ར་ད། 100%ང་ལ་འཐུས་ཤོར་ཡོད་རེད། 100%ཡོད་རེད། འཐུས་ཤོར་100%ཡོད་རེད། ག་ཡིན་ཟེར་ན་ངས་ད་གིན་ལབ་པ་ལ་ཅིག་གཞན་དབང་སྟབས་བསྟུན་རེད། དེ་ཡིན་དུས་ངས་ཆུ་ཚོད་24དེར་བཏང་ཐུབ་མ་རེད། ངས་དུས་ཚོད་མང་པོ་ཞིག་དེ་སྒང་བཏང་ཐུབ་མ་རེད། སོ་སོ་ལས་ཀ་བྱེད་ག་འགྲོ་རེད། ང་ཚོ་སྐད་ཆ་མ་བཤད་རོགས། ཨ་ནི་ང་ཚོ་མགྱོགས་མགྱོགས་མ་འགྲོ། ཀུ་ཤུ་ཀུ་ཤུ་གོང་ལ་ད་སྐར་མ་ཁ་ཤས་ཤིག་མ་གཏོགས་མེད། དེ་བྱེད་དུས་ཙམ་པ་ངས་སྐད་ཆ་ཚ་ར་ཚུར་མང་པོ་བཤད་མེད། ད་ངས་ང་རང་གི་ལོ་གསུམ་འདི་གི་ནང་ལོགས་ལ་བསམ་བློ་བཏང་སྟངས་འདི་རེད། བསམ་བློ་བཏང་སྟངས་འདི་ཨེ་འདྲ་ཞིག་བཏང་ནས་ད་ལྟ་འདི་རུ་སླེབས་སོང་། འདི་ཡིན་དུས་ཙམ་པ་ལ་ད་ང་རང་གི་གལ་ཆེ་ཤོས་ཅིག་ག་བྱས་ལབ་ན། ཚོགས་པ་སྐྱིད་སྡུག་ཁག་དང་འབྲེལ་བ་བཟོ་ཡ་ཆོག་འོ་དེ་ངས་ཁ་བརྡ་ཡོད། རྒན་ལགས་ཁ་བརྡ་ཡོད། ར་དཔེར་ན་ཆ་བཞག་ན་ད་ང་ཚོ་བོད་གཞུང་ཤེས་རིག་ལས་ཁུངས་འགྲོ་ཡིན་ན། བོད་གཞུང་ཤེས་རིག་ལས་ཁུངས་ང་རང་ཉིད་རྒྱ་གར་འགྲོ་དུས་ཙམ་པ་ང་རང་ཕ་གིར་རང་འགྲོ་ནས་ང་ཚོ་ལ་འདི་འདྲའི་སློབ་གྲྭ་བྱོས། རང་སྐྱབས་མགོན་རིན་པོ་ཆེ་ནས་ཞུས། ང་ཚོ་ས་གནས་ལ་སློབ་གྲྭ་འདི་འདྲ་བྱོས་ཟེར་ཐུགས་རྗེ་གཟིགས། ང་རང་གིས་ཅིག་བྱས་ན་ང་སྐྱབས་མགོན་རིན་པོ་ཆེ་གང་མང་ཞིག་ཡོད་ཞུ་རེད་ར། ཡིན་ན་ཡང་ང་ཚོ་ས་གནས་ལ་སང་ག་ཆེན་ཟིན་ང་ཚོ་ཕར་ཟིན་ས་ཆ་འགྲོ་ཡིན་འདི་ལ་སློབ་གྲྭ་ཅིག་ཡོད། ད་སློབ་གྲྭ་དེ་ཕྲུ་གུ་འདི་བྱས་ཟིན་སློབ་གྲྭ་གི་ལོ་རྒྱུས་ཁྱེར་འགྲོ་ཡིན་ང་། སྐྱབས་མགོན་རིན་པོ་ཆེ་ཡར་ཅིག་ཕུལ་ཐུབ་ན་བསམ་ཞིག་རེད། ཡིན་ན་ཕུལ་ཐུབ་མ་སོང་། དེ་དུས་ཕུལ་ཆོག་མི་འདུག་ར། ཡིག་ཆ་འདྲ་མ་འདྲ་ཕུལ་ཆོག་མི་འདུག་ཁོ་ན་ཚོས་ཁྱེད་རང་ངག་ཐོག་ནས་ཞུས་སོང་། དེ་ཡིན་དུས་ཙམ་པ་ང་རང་ངག་ཐོག་ནས་ཡར་ཞུས་ནས་སྐྱབས་མགོན་རིན་པོ་ཆེ་ང་ཚོ་ས་གནས་ལ་སང་ག་ཆེན་ཟིན་ཞུས། དེ་ལ་བོད་པ་སློབ་གྲྭ་ཞུས། སློབ་གྲྭ་དེ་མེད་ན་བྱམས་བརྩེ་སློབ་གྲྭ་ཡིན། དེ་ད་ལྟ་དེ་ནས་ཁོང་གི་ཡམ་ཞིག་ཡོད་དེ་ཡིན་དུས་མ་འོངས་པ་ལ་སློབ་གྲྭ་དེ་མུ་མཐུད་ནས་འགྲོ་ཡ་ལ་ཐུགས་རྗེ་གཟིགས། སྐྱབས་འཇུག་གནང་རོགས་གནང་། འོ་དེ་ཞུས། དེ་ཞུ་དུས་ཙམ་པ་དཔེ་ཡག་པོ་རེད། སྐྱབས་མགོན་རིན་པོ་ཆེ་དཔེ་ཡག་པོ་རེད། མུ་མཐུད་ནས་ཤུགས་རྒྱབ་ཤག་ད་དེ་ནང་སོང་འདི་ཆ་དུས་ཙམ་པ་ད་ང་རང་སེམས་པ་ནང་ལོགས་ལ་ཅིག་ད་སོ་སོའི་སེམས་པ་ནང་ལོགས་ལ་བདེ་བ་རེ་ཐོབ་ཡ་ད་ང་རང་སྐྱབས་མགོན་རིན་པོ་ཆེ་ཞུ་འདུག་བསམ་ཡ་བྱུང་། ད་དེ་ང་རང་བསམ་སོང་། ད་དེ་ཚང་མ་ངས་ཤེས་རིག་ལས་ཁུངས་ཡིན་པ་ཡིན་ནའི་ད་ལྟ་བར་དུ་ཤེས་རིག་ལས་ཁུངས་ཡིན་མདོག་ཁ་ཐུག་འབྲེལ་བ་བྱེད། ཤེས་རིག་ལས་ཁུངས་ང་ཚོ་ཕྲུ་གུ་ལ་ཟ་རྒྱུ་དེ་སྤྲད་ཡ་རེད། ད་ནང་བཞིན་ད་ངས་ཤེས་རིག་ལས་ཁུངས་ཡིན་དུས་ཙམ་པ་ང་རང་གིས་ཕར་འགྲོ་ནས་དེབ་ཀློག་ག་འགྲོ་ཡིན། ལོ་ག་ཚོད་ལ་ཡིན་ན་དེབ་200ལ། བྱམས་བརྩེ་སློབ་གྲྭ། དེབ་200ལོན་ནས་དེབ་དེ་གའི་ཚང་མ་ཁ་ཚིག་དེ་འཇོག་ད་རྗེས་མ་འགྲོ་ནས་ང་ཚོ་དེབ་དེ་ག་ཚོད་ཡོད་ན་དེབ་དེ་གའི་དེ་ཚང་མ་ག་ཚོད་ཡོད་ན་འདི་བྱས། དེབ་དེ་གའི་དེ་ཚང་མ་ང་ཚོ་ད་ལྟ་སི་པེ་སི་ཅིག་སྦྱང་ས་ཅིག་དཔེ་མཛོད་ཅིག་རག་གི་རེད། ད་མི་རིགས་ཀྱི་ངས་ད་ལྟ་དེ་གའི་ང་ཚོའི་གི་ད་ལྟ་ཕོ་རམ་གྱི་དཔེ་མཛོད་ལ་སྐད་ཆ་དྲིས་ཡིན་པ། ང་ཚོ་དེབ་དེ་ལས་མང་པོ་ཡོད་པོ་ཞིག་ང་ཚོ་བོད་ཡིག་དེབ་དེ་བཞག་ན་འགྲིག་རེད། ད་ཁོང་ཚོས་མང་པོ་བེད་སྤྱོད་བཏང་ཡོད་རེད། འགྲིག་གི་རེད་ལ་དེ་ཁོ་ཚོས་ཀྱི་དེབ་དེ་ཡུན་རིང་པོ་བཞག་མ་རེད་ལ། ང་ཚོ་ཚང་མ་སྐོར་རྒྱབ་ཡོང་རེད་ས། དེ་ཡིན་དུས་ཁྱེད་རང་དེབ་གཅིག་གཉིས་ཤིག་ཡོང་གི་ཡིན་ན་ཤོག་དེབ་མང་པོ་བཞག་ཐུབ་མ་རེད་ལ། དེ་བཞག་དུས་ཙམ་པ་ད་ལྟ་ང་ཚོ་དང་པོ་ངས་བོད་ནས་ཚུར་ཞུས་ཡིན། ང་ཚོ་ད་ལྟ་དེ་ཚོ་མི་སྒེར་པ་ཚོ་ཞལ་འདེབས་གནང་ཆོག་ད་ཚང་མ་ཞལ་འདེབས་གནང་ཆོག་ཨ་ནི་ག་ཚོད་ད་ལྟ་དོན་གཅོད་ལས་ཁུངས་ནས་ང་ཚོ་ལ་དེབ་བསྐྱར་སྒྲིག་གནང་ན་དེ་ཚང་མ་ལ་ཐོབ་ཡོད་རེད་ལ། མོ་མོ། དེ་ཅིག་དང་གཉིས་པ་དེ་ལ་ག་རེ་ལབ་ན། ང་རང་ཚོ་གི་དེ་ག་ཚོད་རེད། བྱམས་བརྩེ་སློབ་གྲྭ་དེ་ལ་ར། ང་རང་ཚོ་གི་བོད་རིགས་ཚོགས་པ་དང་འབྲེལ་བ་བྱས་ཆོག་ར། དེ་ཡས་ད་ང་རང་གི་དེ་ཤུགས་རྒྱག་དེ་ཡིན་དུས་ང་ཚོ་སྤྱི་ཚོགས་ལ་ད་ཅིག་ཁོ་ན་ཚོ་འགྲོ་བ་ན་ང་ཚོ་རྫོང་ཁོངས་ཁ་ཁ་ཚོ་སྐུ་མགྲོན་ལ་སྐད་བཏང་ཡ་དང་དེ་ཡས་ཚོ་ཁ་ཁ་ཚང་མ་ཁ་ཁ་མཐུན་ལམ་བྱས་ནས་ག་ཚོད་རེད། མ་འོངས་པ་ལ་བྱམས་བརྩེ་སློབ་གྲྭ་དང་དཔལ་ཡོན་སློབ་གྲྭ། ཨིན་ཊར་ཀོམ་གྱི་ནང་ལ་ཡོད་པའི་སློབ་གྲྭ་ཚང་མ་མཉམ་དུ་ལས་འགུལ་སྤེལ་ཡ་དེ་འདྲ་ཞིག་ང་རང་སྐད་ཆ་བཤད། ག་སོང་ང་ཚོ་སློབ་གྲྭ་ནང་ལོགས་ལ་ཌི་བེཊ་དང་ཨེ་ཌུ་ཀེ་ཤན་ལབ་དེ་མང་པོ་ཡོད་རེད། དེ་ཚོ་ཚང་མ་ང་ཚོ་གཅིག་པོ་བྱེད་ཀྱང་ཆོག་མི་འདུག་ཨ། དེ་འདི་སློབ་གྲྭ་ཚང་མ་གཅིག་བྱེད་དགོས་བྱེད་ན་བསམ་དུས་དེ་ཐོག་ལས་ང་ཚོ་ཤུགས་རྒྱག་གི་རེད། ད་ཕ་མ་ཚོ་ལ་ཆ་བཞག་པ་ཡིན་ནའི་ང་རང་གི་ངོས་ནས་ག་ཚོད་བྱེད་ཐུབ་ཐུབ་མི་གཅིག་པ་གཅིག་རྐྱང་སུ་གཅིག་ལ་ཡང་ཉི་མ་གཅིག་དབྱེ་བ་ཕྱེ་ཡི་མེད། ཕྲུ་གུ་ཡིན་ནའི་ད་ཕ་མ་ཡིན་ནའི་ཕ་མ་ཕྲུ་གུ་མདུན་ལ་ཕྲུ་གུ་དེ་ཚོ་ཕ་མའི་མདུན་ལ་ཡོད་ནའི་རེད་མེད་ནའི་རེད། ཕྲུ་གུ་དེ་ཡོད་དུས་ཕྲུ་གུ་དེ་ག་ཚོད་ཡོད་ན་སེམས་པ་ཚང་མ་ཞིག་དེ་ཡོད་ཙམ་པ་དེ་ལ་ཉི་མ་གཅིག་གི་ང་རང་ངོས་ནས་ཕ་མ་རེད་རེད་ཕྲུ་གུ་རེད་རེད་ལ་ང་རང་ཉི་མ་གཅིག་གི་དབྱེ་བ་ཕྱེ་ཡི་མེད་ར། དེ་ཡིན་དུས་ཙམ་པ་དེ་གའི་ཚང་མ་ཚང་མ་དེ་ཚང་མ་གནང་རོགས་གནང་ཞེས་ཞུ་བ་ཡིན། ད་ལྟ་བར་དུ་རྒྱུན་ལས་ཚང་མ་ཡིས་ད་ལྟ་གཡས་གཡོན་སྐོར་ཚོ་ནས་འགོ་ཚུགས་ཀྱི་རྒྱུན་ལས་ཆ་ཚང་གིས་ད་ལྟ་བར་དུ་དཔེ་ཡག་པོ་གནང་སོང་། ཐུགས་རྗེ་ཆེ་གནང་། འོ་དེ་ཞུ་ཡ་ཡིན། ཕ་ལ་ཕྱི་གལ་ཆེ་ཤོས་དེ་ག་རེ་ཟེར་ན་ང་ཚོ་བྱམས་བརྩེ་སློབ་གྲྭ་ཡི་རྒན་ལགས་ཀྱི་ཧང་སང་ཡ་ཡིན། ཐུགས་རྗེ་ཆེ་གནང་རེད། རྒན་ཚེ་རིང་བློ་གྲོས་ལགས། རྒན་ཚེ་རིང་ཡིན་འགྲོ། ད་རྒན་བུ་མོ་མཆོག་ད་རྒན་ཚེ་བརྟན་ལྷ་མོ། ད་ལྟ་རྒན་བསོད་ནམས་བཀྲ་ཤིས། ད་ཁོང་ཚོ་ཚང་མ་ད་ལྟ་ང་ཚོ་ད་ཡོད་ཆོག་ད་སྔས་མ་ནས་ཡིན་ན་རྒན་བདེན་དཀར་ཡོད་རེད། ད་དེ་ནས་མ་རྒན་ཚེ་སྒྲོལ་མ་ཡོད་རེད། རྒན་རྡོ་རྗེ་སྒྲོལ་མ་ཡོད་རེད། རྒན་པད་མ་རྡོ་རྗེ་ཡོད་རེད། རྒན་ལགས་མང་པོ་ཞེ་པོ་ཅིག་ང་ཚོ་ཕྱིན་རེད། ཡིན་ནའི་རེད། ད་གང་ལྟར་ཡང་ང་ཚོ་ཡོད་རེད། ད་ལྟ་གང་ཡིན་ནའི་རྒན་ལགས་ཚང་མ་ཡིན་ཧ་ལས་པའི་ཧུར་ཐག་མ་ཐག་གནང་གི་འདུག་ཡིན་ནའི་རེད། ང་ཚོ་ལ་ག་རེ་དགོས་འདུག་ལབ་ན། ད་ལོ་ང་ཚོ་ལ་ག་རེ་དགོས་འདུག་ལབ་ན། ད་གང་ལྟར་རང་ཡིན་ན་གཟའ་ལྷག་པ་ལ་ར་རྒན་ཚེ་སྒྲོལ་མ་ཡིན་ན་ཅི་ཡོད་རེད། ང་དེ་ཡིན། ད་ང་ཚོ་སུ་ལ་ལས་ཀ་འགྲོ་རེད། རྒན་བསོད་ནམས་བཀྲ་ཤིས་ལྕོགས་མི་འདུག་ར། རྒན་བསོད་ནམས་བཀྲ་ཤིས་མ་ལྕོགས་ང་ཚོ་དེ་ཡིན་ན་ཅི་མ་ཅི་མ་ར། ཡིན་ནའི་ ནས་ཕ་མ་ཚོས་ང་ཚོར་རྒྱབ་སྐྱོར་བྱས་པ་ཙམ་མ་ཚད་པའི་སོ་སོའི་ངོས་ནས་ག་རེ་བྱེད་དགོས་རེད། ཁྱེད་རང་གིས་མོ་ཊ་སློབ་དགོས་དེ་ལ་ང་བོད་ཡིག་དེ་ཤེས་ཀྱི་ཡོད། ང་མོ་ཊ་སློབ་ཐུབ་ན་འགྲིག་ས་རེད། ང་བསླབ་ན་འགྲིག་ས་རེད་རོ། དུས་ཚོད་ཉི་མ་ཆུ་ཚོད་1་བཏང་ཐུབ་ཀྱི་ཡོད་ན་མ་འོངས་པ་ལ་ང་ཚོ་དགེ་རྒན་ཡིན་གཅིག་མིན་གཅིག་དགོས་རེད། དགེ་རྒན་ད་ལྟ་ང་ཚོ་དཔེ་དཀའ་ལས་འདུག་ད་ལོ་ལོ་ལ་ག་རེ་ཟེར་ལབ་ན་ང་ཚོ་དགེ་རྒན་གསུམ་ཞིག་འགན་འཁུར་ཡ་གནང་དགོས་བྱས་རོ། དེ་ངོ་མ་ཆོག་བྱས། ཁོང་ཚོ་རྒན་བསོད་ནམས་ཁོང་ཚང་མ་ད་སྐོར་ར་རྒྱག་ད་ལྟ་ང་ཚོ་དམ་གྱི་མི་འདུག་བ། ད་ལྟ་ཁོང་ཚོ་རྒན་བསོད་ནམས་རྒན་བསོད་ནམས་ཞིག་ཡོད་ཡིན་ནས་རྒན་ཚེ་བརྟན་ལྷ་མོ་དང་རྒན་ཁོང་ཚོ་ཆོག་ད་ཁོང་ཚོ་ཡོད་ཡིན་ན་ཡང་ད་ང་ཚོ་ཡང་བསྐྱར་ཁོ་ནས་མ་འོངས་པ་ལ་ང་ཚོ་རྗེས་མ་ལོ་ལ་ང་ཚོ་ཡིན་གཅིག་མིན་གཅིག་དགེ་རྒན་དགོས། དགེ་རྒན་ཡིན་གཅིག་མིན་གཅིག་རྣམ་པ་ཚོའི་ངོས་ནས་སོ་སོ་གནང་ཐུབ་ཡོད་ན་རང་ཡིན་གཅིག་མིན་གཅིག་ང་ཚོ་རོགས་པ་བྱེད་རོགས་བྱེད། དེ་དཔེ་གལ་པོ་ཞིག་དགེ་རྒན་མེད་པ་ཡིན་ན་ང་ཚོ་གལ་པོ་ཞིག་ཡིན་ན་ཡང་ང་ཚོས་ད་ལྟ་ལྟོ་བ་བྱས་ནས་གང་ཞིག་ཞུ་ཡ་ཡིན་ན་ད་ལྟ་བྱང་ཆུབ་ལ་ཕེབས་ནང་ལོགས་རེད་བ། ལོ་གཅིག་གང་ཚང་རེད། ད་ལྟ་བར་དུ་ལ་ཉི་མ་གཅིག་རྒན་ལ་མི་འདུག་ལས། གཅིག་ཆང་མོར་གཅིག་ཆང་མོར་གཅིག་ཨ་ལས་ཆང་མོར་ལ་ཕུལ་ཅིག་གཅིག་ད་ཐེངས་མ་གཅིག་ཟེར་བ་ཅིག་རྒན་ལགས་ཁོང་ཚོ་མཚམས་ཚང་ཞུ་བ་ལས་སྐར་མ་10་ཙམ་གྱི་སྔོན་ལ་ང་ཚོ་ལབ་ན་ང་ཚོ་ས་གནས་འགྲོ་ཡོང་བ། གལ་སྲིད་ང་རང་ཡོད་པ་ཡིན་ན་རེད། རྒན་ལགས་གཞན་པ་ཡོད་པ་ཡིན་ན་ད་ལྟ་ཁོ་ཚོ་བྱེད་དགོས་ཡ་ག་རེ་ཡིན་ན་ཉི་མ་གཅིག་གི་ཨ་མ་བིན་ཟེར་བའི་ཐོག་རྒན་ལགས་མི་འདུག་ལས་ཉི་མ་གཅིག་ལ་མི་ཚང་ད་ནི་ང་རང་ཚོ་དཔེ་མོ་བ་ཡིན། དེ་ཡིན་ཙང་རྒན་ལགས་རྣམ་པ་ཚོ་ལ་ཐུགས་རྗེ་གནང་། ད་རིང་འདི་ཕ་མ་ཚང་མ་ཡིན་གལ་ཆེན་པོ་བྱས་ནས་རེད་ལ་ཕེབས་བཞག་ལ། དེ་ལ་ཚང་མ་ལ་ཡང་ཐུགས་རྗེ་ཆེ་གནང་། མ་འོངས་པ་ལ་ང་ཚོ་ལ་མུ་མཐུད་དུ་རྒྱབ་སྐྱོར་བྱེད་རོགས་ཞེས། ད་ལྟ་ང་ཚོ་ང་རང་ཚོ་ས་གནས་ཨ་རི་རེད། ཡུ་རོབ་རེད། ལུང་པ་འདྲ་མ་འདྲ་ལ་ག་རེ་སློབ་གྲྭ་མང་པོ་བཙུགས་འདུག་ཡར་རྒྱས་ཞེ་པོ་འགྲོ་གི་འདུག་ང་ཚོ་ག་དུས་ཡིན་ནའི་ཕར་བལྟས་ནས་མ་བསྡད་བྱས་སོ་སོ་ས་གནས་ལ་ག་རེ་འདུག་ང་ཚོ་བོད་རིགས་ཚོགས་པ་དང་བསྡུར་བ་ཡིན་ན་ང་ཚོ་འཛིན་ཁང་ཧ་ལས་པའི་ཡག་པོ་ཡོད་རེད། ལས་རིགས་ཀྱི་འདི་འདྲའི་རྒྱབ་སྐྱོར་ཡོད་རེད། ང་ཚོ་ཞིག་ཚུགས་ཡིན་ན་ང་ཚོ་ད་ལོ་འཁྲུངས་སྐར་ཞིག་དུས་བཏང་པ་ཡིན་ན་ང་ཚོ་འཁྲུངས་སྐར་ཞིག་ཧོལ་ནང་བཏང་པ་ཡིན་ན་ང་ཚོ་ག་འདྲ་ཡག་པོ་བྱུང་ཡོད་རེད། ང་ཚོ་ང་རང་ཚོ་བྱས་འདུག་ང་ཚོ་ནུས་པ་འདུག་ང་ཚོ་ཟློས་གར་རྒན་ལགས་འདུག་ཁ་མཐུན་ལ་ར། ཨ་ནི་ང་ཚོ་ལ་ཚང་མ་འཛིན་གྲྭ་ཁ་མཐུན་ལ་འདུག་ཟློས་གར་རྒན་ལགས་ཁ་མཐུན་ལ་འདུག་ཚང་མ་ཚང་མ་འཛོམས་ན་དུས་ཚོད་ཏག་ཏག་འཛོམས་ཡ་འདུག་བྱེད་པ་ཕྲུ་གུ་ཚང་མ་དེ་འདུག་ང་ཚོ་ཁ་ཤས་ནས་མི་གཞན་པ་ལྟ་འདུག་དེ་ཡིན་དུས་ཙམ་པ་ལ་སོ་སོའི་ཁ་འགྲམ་ལ་ཡོད་རྒྱུ་འདི་ཡང་ཡིན་གཅིག་མིན་གཅིག་བེད་སྤྱོད་བཏང་ཡ་དཔེ་གལ་ཆེན་པོ་རེད། འདི་ཆགས་དུས་ཙམ་པ་ལ་ག་དུས་ཡིན་ནའི་ཕྱི་ལོགས་ཕར་མ་ལྟ་དུས་ཨོ་ང་རང་ཚོ་ལ་གོ་སྐབས་ག་རེ་འདུག་འདི་གོ་སྐབས་ཀྱི་དུས་ཅིག་ང་ཚོ་ག་རེ་བྱེད་དགོས་འདུག་ལབ་ཡ་ཆོག་འོ་དེ་བྱས་ནས་ཚང་མ་ཚང་མ་ནི་ད་ལྟ་བར་དུ་ཕྲུ་གུ་ལ་ཡ་སང་ག་སང་བྱེད་པའི་ཕྲུ་གུ་དེ་གས་དེ་ཚང་མ་ལ་ཡང་ད་ལྟ་བར་དུ་ད་ག་ལ་བ་རེད། ཚང་མ་ཡི་སློབ་སྦྱོང་ལ་དོ་སྣང་བྱེད་དགོས་རེད། ཁོང་ཚོས་ལ་དོ་སྣང་བྱེད་དགོས་རེད། ཨིན་ཇི་དོ་སྣང་བྱེད་དགོས་རེད། བོད་ཡིག་དོ་སྣང་ཚང་མ་ཡི་དཀའ་ལས་རྒྱག་ས་ཚང་མ་ཚང་མ་ཉི་མ་གཅིག་ད་ས་ར་ཁ་ལ་འདི་ཞེ་དྲག་ཆེན་པོ་རེད། ཚང་མ་ཡི་དོ་སྣང་བྱེད་དགོས། གལ་ཆེ་ཤོས་ག་ལ་ན་ང་ནི་ཕྲུ་གུ་དེ་ཚོ་དང་པོ་མཐོང་ལ་ང་བོད་ཡིག་སློབ་ཀྱི་འདུག་དངོས་གནས་ལ་ཡིན། དེ་ལ་ཡོང་ན་ར་ཁོ་ཚོ་ལ་སྐད་ཆ་གཅིག་བཤད་ན་ར་སྐད་ཆ་བཤད་པ་ཡིན་ན་ཁོ་ཚོ་ཉན་གི་ཁོ་ཚོ་ང་ཚོས་སྐད་ཆ་གཅིག་བཤད་ན་བྱམས་བརྩེ་ལྟ་གྲུབ་ལ་ང་ཚོས་གཅིག་ག་རེ་ཡིན་ན་ན་ཡར་སླེབས་པ་དང་ང་ཚོ་བོད་ཡིག་གཅིག་པོ་ལབ་ཀྱི་མེད། ང་ཚོ་ར་འགྲོ་སྟངས་ཚང་མ་ལབ་ཀྱི་ཡོད། སྒོ་རྡུང་སྟངས་ཅི་ལས་མེད་ནས་སྐད་ཆ་བཤད་སྟངས་ཅི་ལས་མེད་ནས་གད་སྙིགས་བསགས་ཡོད་ན་ཡར་འགྲོ་སྟངས་ཅི་ལས་མེད་ནས་ང་ཚོ་འདི་ཚང་མ་ང་ཚོ་བྱམས་བརྩེ་ལབ་ཀྱི་ཡོད། འདི་ང་ཚོ་ཁོ་པ་ཡིན་གྲོགས་པོ་ཞིག་ང་ཚོ་ཡར་ཡོང་ན་ཀ་ཁ་གང་ལ་ཡོད་ང་ཚོ་ཏང་ཅི་ཞིག་ནས་ག་དུས་ཡིན་ནས་ཕྱི་ལོགས་ལ་ཐུག་ནས་རེད། ནང་ལོགས་ཐུག་ནས་རེད། འཛིན་གྲྭ་ནང་ཐུག་ནས་རེད། ང་ཕྲུ་གུ་ཞིག་ལ་ག་ཅི་ལ་ག་དུས་ཡིན་ནས་མི་ཞིག་ཡིན་པ་ཅིག་ནས་སྤྱོད་པ་ག་རེ་འཁྱེར་རེད། མི་ལ་སྐད་ཆ་ག་རེ་བཤད་རེད། མི་ཞིག་གི་སྤྱི་ཡོངས་ཡར་རྒྱས་འགྲོ་ཡ་ལ་ང་རང་ཚོ་ཡི་ད་ལྟ་བར་དུ་ཞིག་ད་འདི་ང་རང་ཚོ་དངོས་གནས་ལྟེ་བ་ཅིག་བཤད་ཐུབ་ཡོད། འདི་གཅིག་ཡིན། ཨ་ནི་ད་གང་ལྟར་བར་དུ་ང་རང་ཚོ་གིས་ཅིག་གང་ཐུབ་ཐུབ་ཅིག་བྱས་པ་ཡིན། ཨ་ནི་བོད་རིགས་ཚོགས་པ་མཉམ་དུ་འབྲེལ་བ་ཉར་ཡ་རེད། ད་ག་ནང་བཞིན་འདི་བྱས་ད་ང་རང་གིས་བྱེད་མ་ཐུབ་པ་གཅིག་ང་ག་རེ་ཡོད་ལབ་ཞུས་པ་ཡིན་ན། སྔོན་མ་ང་རང་དང་པོ་སླེབས་དུས་ཙམ་པ་ངེད་ཀྱིས་ག་རེ་བཟོས་ཡོད་ལབ་ན་གུང་སེང་བར་ལ་ཕྱི་ལོགས་ཁྲིད་ཡ་ཅིག་བཟོས་ཡོད། འདི་པྲོ་གྲམ་འདི་དཔེ་ཡག་པོ་འགྲོ་སོང་། ཡིན་ནའི་ལ་སྟབས་མ་ལེགས་པ་ཞིག་ལ་ང་རང་དུས་ཚོད་མ་རག་ནི་ཨ་ནི་ང་པྲོ་གྲམ་བཟོ་ཐུབ་མ་སོང་། ད་ང་རང་དུས་ཚོད་མེད་ན། རྒན་ཚེ་དོན་གྲུབ་འགྲོ་ཐུབ་ས་རེད་པས། རྒན་ལགས་ཀྱིས་འགྲོ་ཐུབ་ས་རེད། རྒྱུན་ལས་ཚང་མ་འགྲོ་ཐུབ་ས་རེད། ང་རང་མེད་ན་རོ། ཨ་ནི་ང་ལས་ཀ་དེ་མི་ལ་ད་ཅིག་མཚམས་མཚམས་ད་ང་ཚོ་མེད་ནས་ལས་ཀ་འགྲོ་གི་རེད། དེ་ལ་ཡིན་ན་ཡང་སོ་སོ་ཡོད་པ་ཡིན་ན། ད་རིང་ངས་ཁྲིད་ཡིན་ད། རྒན་ལགས་གཅིག་མི་ཤེས་མེད་ནས་རྒྱུན་ལས་གཅིག་མི་ཤེས་མེད་ནས་ང་རང་ཁྲིད་ཡིན་ད་ལ་བྱེད་ཀྱི་ར། ད་སོ་སོ་འགྲོ་མ་ཐུབ་དགོས་དུས་ཙམ་པ་ཨ་ནི། ད་ངས་ང་རང་གིས་བྱེད་མ་ཐུབ་པ་དེ་ག་རེ་བྱེད་ཐུབ་མ་སོང་ན་ནི་འདི་མུ་མཐུད་ངས་རྒྱུན་རིང་པོ་འགྲོ་ཐུབ་མ་སོང་། ད་འདི་ང་རང་གི་སེམས་པ་ནང་ལོགས་ལ་བྱེད་མ་ཐུབ་པ་ཅིག་ཡིན་ན་མ་རེད། ར། ཡིན་ན་ཡང་མ་འོངས་པ་ལ་གལ་སྲིད་དུས་ཚོད་རག་པ་དང་དེ་འདྲ་བྱས་ནས་ཕྲུ་གུ་ཚོ་མཉམ་ཞུགས་བྱེད་ཡ་དེ་ཚོ་ཧ་ལས་པ་ཡག་པོ་བྱུང་། དཔེ་ཡག་པོ་བྱུང་སོང་། ང་ཚོ་ཐེངས་མ་གཅིག་ཅིག་དེ་སྐུ་ཞབས་ལ་གདན་འདྲེན་ཞུས་ནས་ང་ཚོ་ཕྲུ་གུ་ལ་ནང་ཆོས་གསུང་རོགས་བྱེད་པ་ལ་ཧ་ལས་པ་ཡག་པོ་ཡིན། ཕྲུ་གུ་དེ་ཚོ་སྐུ་ཞབས་ལ་དཔེ་དགའ་བོ་བྱུང་། དེ་འདྲའི་ཁོར་ཡུག་ཅིག་ཡོད་ན་ང་ཚོ་ག་འདྲ་ཡག་པོ་ཆགས་ས་རེད་བསམ་པའི་ང་རང་ཚོར་བ་བྱུང་སོང་། ཡིན་ན་ཡང་འདི་ང་རང་མུ་མཐུད་འགྲོ་ཐུབ་མ་སོང་། མ་འོངས་པ་ལ་ད་འདི་མུ་མཐུད་འགྲོ་ཐུབ་པ་ཅིག་ང་རང་དུས་ཚོད་བྱུང་ན་འགྲོ་གི་ཡིན། གལ་སྲིད་ཡང་དུས་ཚོད་མ་བྱུང་ན། ཡིན་ན་ཡང་བྱམས་བརྩེ་ཁྱེད་རང་ཚོས་ང་ལ་ཡིད་ཆེས་ཀྱི་རེད། བྱམས་བརྩེ་རྣམ་རིག་དེ་ད་ལྟ་ལས་ཞེ་པོ་ཡར་རྒྱས་འགྲོ་མ་ཐུབ་ནས་མུ་མཐུད་ནས་ད་ལྟ་འགྲོ་བ་དེ་ག་ཚོད་ཅིག་ང་རང་གིས་འགྲོ་ཐུབ་ཐུབ་ཅིག་ལོ་གསུམ་རིང་ང་རང་གིས་བྱེད་ཐུབ་པ་ཅིག་ད་ནང་ཚགས་དེ་ནས་མ་བྱུང་ན་ཨ་ནི་ད་སོ་སོ་བྱེད་ཡ་ར། ད་ནང་ཚགས་བྱུང་ན་ནི་ཚང་མ་ནང་ཚགས་བྱུང་གལ་ཆེ་ཡ་ཡོད་མ་རེད། འོ་དེ་ཚང་མ་ཕ་མ་ཚང་མ་གིས་ད་རྣམ་པ་ཚོས་ཀྱིས་འགྲིག་འདུག་ཁྱེད་བསྡད་ན་འགྲིག་འདུག་ལབ་ནས་ཡེས་གསུང་མཁན་བྱུང་རེད། ཨ་ནི་ཡང་ཡེས་ད་ནོ་གསུང་མཁན་དེ་འདྲ་བྱུང་རེད། དེ་ཚོ་ཡིན་ནའི་ཏན་ཏན་ཡང་ངའི་ལས་ཀ་ཅིག་དང་བརྒྱུད་རིམ་ནང་ལོགས་ལ། གཅིག་བྱས་ན་ཁོང་ཚོ་ལ་བློ་མ་བདེ་བ་དང་གཞན་གྱི་ཚ་པོ་མི་འདུག་ར། ཨ་ནི་དེ་ ཤེས་ཡོན་གྱི་གཞན་པ་ཞིག་ཡག་པོ་འདུག་བསམ་ཡ་དེ་ནས་ད་ལྟ་ལོ་ལ་ཉེ་ང་གི་ནང་ལོགས་ལ་ཏན་ཏན་100%་བསམ་བློ་ནང་ཡོང་གི་རེད། དེ་ཚོ་ཚང་མ་མ་འོངས་པ་ན་ང་མ་འོངས་པ་ལ་ད་ལོ་གསུམ་ནང་ལ་ང་ཡོད་དུས་ཙམ་པ་ཏན་ཏན་ཁྱེད་ཚོ་བསམ་བློ་བཏང་ཡ་ཡོད་རེད། ཨོ་ད་ཤེས་ཡོན་འགན་འཛིན་ང་ཚོ་གཞན་པ་ཅིག་བརྗེ་པོ་རྒྱག་དགོས་ད། ད་ཤེས་ཡོན་འགན་འཛིན་གསར་པ་ཅིག་ཕྱིན་ནས་སོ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 ་བསམ་བློ་བཏང་ཡ་ཆོག་ངས་ནས་འོ་དེ་བྱེད་དུས་ཙམ་པ་ང་རང་གི་ངོས་ནས་ད་ཚང་མ་ལ་ཅིག་གཅིག་པ་བྱེད་ཐུབ་ཡ་ད་ག་རེ་ཡིན་ནའི་ཚང་མ་ད་ལྟ་བར་དུ་བྱེད་ཡིན། ཨ་ནི་ཡང་ཚང་མ་ཡིན་ནའི་ཁ་ཤས་ད་འགྲིག་མ་འགྲིག་ད་སྐད་ཆ་བཤད་ན་འགྲིག་མ་འགྲིག་ད་དེ་འདྲ་ཡིན་ཁོ་ན་ཡང་ཡོད་སྲིད་པ་དེ་འདྲ་ཡོད་ན་ནི་ད་དགོངས་འགལ་མེད་པ་ཅིག་ཞུ་ཡ་ར། ང་རང་གི་ངོས་ནས་བསམ་བློ་འདི་ཀུན་སློང་འདི་ག་དུས་ཡིན་ནའི་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་བསྐྱང་གི་ཡིན་ད། སྐབས་རེ་འགྲོ་ཐུབ་རོགས་བྱས་ན་ད་ལྟ་བོད་པ་སྐད་ཡིག་ཉམས་པོ་འདུག་བོད་ནང་ལོགས་ལ་ཕྲུ་གུ་ལོ་6་ལ་ཕ་མ་འདྲ་མིན་ཕྱིན་ནས་བོད་སྐད་སྦྱང་ཡ་དང་རྒྱུན་ཤེས་ཡ་ཡིན་པ་མི་འདུག་ང་ཚོ་དེ་ལ་ཤེས་དགོས་འདི་ང་ཚོ་ཁོ་ན་ཤེས་ཡས་ལ་ཡང་འདི་ངའི་བསམ་བློ་ལ་ཤུགས་ཤིག་འདུག་འདི་ཡིན་ཙང་ང་རང་ཚོ་ང་དང་ངའི་ཚིག་དེ་ཚོ་འདི་ཚོད་པའི་ང་ཚོའི་རྒན་ལགས་རྣམ་པ་རེད། རྒན་ལགས་རྣམ་པ་ད་ལྟ་ཁོ་ན་ལྟ་བ་ཡིན་ནའི་མ་འོངས་པ་ལ་ཚང་མ་ལྟ་བ་ཞིག་རོགས་བྱེད་ལ་ཁ་སང་ཉེ་ཆར་རང་ཁོ་ནི་ད་ཁྱེད་ཚོ་ད་ལོ་ཕྱི་ཟླ་ད་ངའི་ཕྱི་ཟླ་9་པ་ལ་ཡིན་ཚོད་ར། ཕྱི་ཟླ་9་པ་དང་ཁྱེད་ཚོ་ཅིག་བསྡད་འདུག་ཟེར་བས། ང་ཚོ་གང་ཡིན་ཟེར་ན་ང་ཚོ་རྒྱུན་ལས་འདི་བསླབ་བྱའི་ཆེད་དུ་བདམས་དགོས་རེད། བསླབ་བྱ་དེ་འགོ་བཙུགས་དུས་རྒྱུན་ལས་འགོ་བཙུགས། བསླབ་བྱ་དེ་རྒྱུན་ལས་བདམས་བྱས་ན་ང་ཚོ་དཔེ་བདེ་བོ་འདུག་གཅིག་གཅིག་ལ། ད་ད་ལྟ་དཔེར་ན་ཆ་བཞག་ན་གང་ཟག་གི་སྐྱེས་སྐར་གྱི་རྒྱུན་ལས་གཞས་ཅིག་སྦྱང་དགོས་ཡོད་ཟེར་བ། དང་པོ་རྒྱུན་ལས་གསར་པ་སླེབས་རེད། ད་ཕྱི་ནས་ང་ཚོ་ཧི་མ་ལ་ཡ་ཕེ་སི་ཊི་ཝལ་གྲ་སྒྲིག་ཆོག་རེད། གསུམ་བཅུའི་འཁྲུངས་སྐར་གྲ་སྒྲིག་ཆོག་དེ་བྱས་དུས་དེ་སྐྱབས་བློན་ཁུལ་རྒྱལ་བས་དེ་ཧ་ལས་ཁག་པོ་འདུག་ཨ། དེ་བྱས་པ་འདི་ང་ཚོ་སྒྲིག་གཞི་ཞིག་བཟོས་བཞག་ན། ཨ་ནི་མ་འོངས་པ་ལ་ང་ཚོ་གི་རི་ཀུ་ཨེ་སི་ཊི་བྱེད་དགོས་མི་འདུག་དེ་བྱེད་དུས་ད་ལྟ་ཁོང་ཚོ་རྒྱུན་ལས། ད་ལྟ་ཁོང་ཚོ་རྒྱུན་ལས་བཞི་པ་ལ་རྒྱུན་ལས་ལྔ་པོ་དེ་ལ་ངས་འདུག་ད་ལོ་གཅིག་ཞུས་ཡོད། ཨ་ནི་ཁོང་ཚོ་ཞུ། ད་ལོ་དྲུག་པ་ལ་གནང་དགོས་རེད་བ། ལོ་སང་དྲུག་པ་ལ་ལོ་གཅིག་ད་ལྟ་ བྱས་ཙང་། བདུན་པ་བརྒྱད་པ་ནི། འདི་བསམ་སོང་། 25་པའི་27་28་ད་དྲུག་པའི་20་ད་དེ་ཁྱད་པར་ ཨ་ནི་ངས་ད་ལོ་རྒྱུན་ལས་ཁོང་ཚོ་ འཁྲུངས་སྐར་གཅིག་བཏང་ཡ་ ང་རང་གི་ངས་རྒྱུན་ལས་ཁོང་ཚོ་ལ་ད་ལོ་རྒྱུན་ལས་ལྔ་པོ་ལ་སྐུ་ཞབས་ད་ལོ་ཁྱེད་ཚོ་ཅིག་བསྡད་ཡོད་པས་ང་ཚོ་དེ་ཞིག་འགྱུར་བ་གཏང་དགོས་འདུག་ལབ་ཡིན་པ། ཨ་ནི་ཁོང་ཚོ་བསྡད་ཐུབ་ས་མ་རེད། ཁོང་ཚོ་བསྡད་ཐུབ་ས་མ་རེད། ཁོང་ཚོ་ད་ཡང་ལས་ཀ་མང་པོ་ཡོད་ལ། ཨ་ནི་ཡང་ལས་ཀ་མང་པོ་ཡོད་ལ་ནི་ང་ཚོ་ཨུ་ཚུགས་རྒྱབ་ནས་ཡག་པོ་ཡོད་མ་རེད། དེ་ཡིན་དུས་ད་ནི་ཚོགས་འདུ་ང་ཚོ་འདུ་ཚོགས་དེ་ཡིན་དུས་ད་ང་ཚོ་ག་རེ་ཟེར་ད་རེས་འདི་ལ་དེ་མ་སྒྲིག་གཞི་སྒྲིག་གཞི་བཟོས་བཞག་ན་ད་ཕྱི་མ་ནས་ད་ཨོ་ཊོ་མེ་ཊིག་ད་ལྟ་ཡི་རྒྱུན་ལས་གསར་པ་བྱོས་ར། དེ་ནས་ད་ང་ཚོ་ཕྱི་ཟླ་6་པ་བར་དུ་བསྡད་ཕྱི་ཟླ་6་པ་ལ་ང་ཚོ་ཕྱི་ཟླ་6་པ་དམ་འཇུག་སྐུ་དུས་འཁྲུངས་སྐར་དེ་མ་ཚད་ནས་འགྲོ་ར། དེ་ཡིན་དུས་ང་ཚོ་6་པའི་དམ་འཇུག་ལ་འཁྲུངས་སྐར་གཏོང་གི་ར། འཁྲུངས་སྐར་བཏང་ཚར་སོང་ན་རྒྱུན་ལས་ཚར་བ་བྱས། བདུན་པའི་ཚེས་པ། བདུན་པའི་ཏ་རིག་ཕྱི་ཟླ་བདུན་པའི་ཏ་རིག་6་འབྱོར་ར། དེ་ལ་ང་ཚོ་འཁྲུངས་སྐར་ང་རང་ཚོའི་འཁྲུངས་སྐར་དང་གལ་ཆེན་པོ་ཆགས་པ་ར། ད་ང་རང་ཚོའི་འཁྲུངས་སྐར་འདི་དང་བདུན་པའི་ཚེས་པའི་འཁྲུངས་སྐར་ཕྱི་ཟླ་བདུན་པའི་ཏ་རིག་6་བཏང་ར། གང་ལྟར་འདི་བར་དུ་གཞུག་གུ་སྐྱེལ་བ་ཞིག་ར། ད་གང་ལྟར་ཀྱང་རྡོག་རྡོག་ག་རེ་ཟེར་ན་ར། ང་ཚོའི་ད་ལོའི་གི་2024་ལྔ་གི་ལས་ཀ་འདི་གཞུག་གུ་སྐྱེལ། ཕྱི་ནས་རྒྱུན་ལས་གསར་པ་ནས་ནི་ཕྱི་ཟླ་9་པ་ལ་འགོ་བཙུགས་ཡ་ཞིག་བཟོས་ན་ཨ་ནི་དཔེ་ཡག་པོ་ཆགས་སོང་། དེ་ཡིན་དུས་ཙམ་པ་འདི་སྒྲིག་གཞི་ཞིག་བཟོས་པ་བསམ་གྱི་འདུག་ར། སྒྲིག་གཞི་ཞིག་བཟོས་བཞག་པ་ཡིན་ན་མ་འོངས་པ་ལ་ང་ཚོ་རི་ཀུ་ཨེ་སི་ཊི་བྱེད་དགོས་འདུག་བ། དེ་ཡིན་དུས་ཙམ་པ་འདི་ཅིག་སྒྲིག་གཞི་ཞིག་བཟོས་པ་ཡིན་ན་ཡང་སྒྲིག་གཞི་འདི་ལ་ད་ཡེ་སི་དང་ནོ་ལབ་མ་རེད་ཀྱི་ན། སྒྲིག་གཞི་འདི་ལ་ཡེ་སི་དང་ནོ་ལབ་མ་རེད་ཡང་། ལག་པ་བརྐྱངས་ན་འདུག་སྒྲིག་གཞི་འདི་ རེད་རེད་རེད། ད་ང་ཚོ་འདི་ཌིས་ཀ་སི་བྱེད་འདོད་རེད། ད་ང་ཚོ་ད་ལྟ་སྤྱི་ཟླ་5་པ་ལ་ཚར་དགོས་ར། སྤྱི་ཟླ་5་པ་ལ་ང་ཚོ་རྩིས་སྤྲད་དགོས་ར། སྤྱི་ཟླ་5་པ་རྩིས་སྤྲད་ན་སྤྱི་ཟླ་7་པ་ན་ཡང་ང་ཚོ་ད་ལྟ་འཁྲུངས་སྐར་ཡོད་ར། འོ་འདི་ག་ཡང་འདི་གསར་པ་གསར་པ་ལ་ལམ་སང་སྤྲད་ར་དཀའ་ལས་དཔེ་འདུག་ཨ། ཉི་མ་ང་ཚོ་བྱེད་ས་རེད། དཔེ་དཀའ་ལས་འདུག་ཨ། ད་འོ་འདི་ཅེན་ཇི་བྱས་ལ་ད་7་པ་འཁྲུངས་སྐར་འདི་ཚར་བ་ད་གི་7་པ་ལ་ས་སྤྲད་ཀྱི་ང་ཚོ་ད་འོ་འདི་ག་སྐད་བཤད་འདོད་རེད་མི་མང་ཚང་མ། འདི་ཐོག་སྐད་བཤད་འདོད་རེད་ཡ་ཡ། འགྲོ་ག་འགྲོ་ག་མེད་མེད། ཆ་བོད་ཆ་ལ་ཆ་བོད་ཆ་ཆ་བོད་ཆ། གོ། ཆ་བོད་ཆ་ལ། ད་ང་ཚོ་འདི་ཌིས་ཀ་སི་བྱེད་འདོད་རེད། སྤྱིར་བཏང་བྱས་པ་ཡིན་ན་འཁྲུངས་སྐར་དེ་བཞིན་དུ་ང་ཚོ་ཕལ་ཆེར་ཧ་ལམ་རྗེས་ལ་ཆགས་མ་རེད། ག་ཅིག་ཆགས་མ་རེད་ལབ་ན་ར་མི་ཚང་མ་གུང་སེང་འགྲོ་ར། འོ་ཞིག་ག་ཚོད་སྔོན་བཏང་དང་ད་ལོའི་སྔོན་བཏང་དགོས་བསམ་ས། འོ་ཅི་དེ་འཁྲུངས་སྐར་དེ་བཞིན་དུ་ཕལ་ཆེར་ཧ་ལམ་འགྲོ་ཆགས་མ་རེད། ག་ཅིག་འཁྲུངས་སྐར་དེ་བཞིན་རྗེས་ལ་མར་རྒྱང་ན་ཡོད་ཨ། མི་ཚང་མ་འགྲོ་ཤག་དོ། མི་ཚང་མ་འགྲོ་དོ། ཨ་ནི་འོ་དེ་བྱེད་དུས་ཕལ་ཆེར་ད་འཁྲུངས་སྐར་དེ་བཞིན་རྗེས་ལ་ཆགས་མ་རེད། ད་གཞན་པ་ལོ་གསར་ད་ཡང་རྗེས་ལ་ཆགས་སྲིད་པ་རེད། བོད་རིགས་ཚོགས་པའི་ལོ་གསར་རྗེས་ལ་ཆགས་སྲིད་པ་རེད་ཡོད་ཨ། སྔོན་མ་ང་ཚོ་ཕྱི་པོ་དཔེ་བཏང་ཡིན་པ་ལོ་གསར། ད་འཁྲུངས་སྐར་ད་ཆགས་མ་རེད། ད་འདི་ཆགས་དུས་ཙམ་པ་ཅི་ད་7་པའི་ཏ་རིག་15་འགྲོ་བྱེད་ན་ག་འདྲ་རེད། ད་རང་། མ་ཚེས་གྲངས་ལབ་ན་ཏག་ཏག་ཡོད་མ་རེད་ཡང་གཟའ། མ་བཞག་མ་རེད། ཅི་ཅང་ལ་ཡིན། ནོ། ཏ་རིག་མ་རེད། ཏ་རིག་6་ལ་ཁེལ་ན་ར་ནེག་སི་ཧབ་ཏ་འདི་ཡང་ཏ་རིག་12་13་ཚར་ན་ལབ་དགོས་རེད། མ་ད་རེས་15་བཟོ་བཤད་ན་ཡང་གཟའ་ཟླ་བ་མིག་དམར་དེ་འདྲའི་ཟླ་ཁི་བཤད་ན་ཡང་ཁག་པོ་འདུག་ཨོ་རེད་རེད། ཨོ་རེད་རེད་རེད། ད་ལྟ་གཙོ་བོ་དེ་ག་རེ་ལབ་པས། འོས་ཤོག་ང་ན་ལེ། རེད་རེད་རེད། ད་ལྟ་འདི་ར་འོས་ཤོག་དེ་ར་འོས་ཤོག་ར་ཞིག་ད་རྒྱུན་ལས་གསར་པ་དང་ཡོང་དེ་གཅིག་གཅིག་ག་ཚོད་ཚོད་ནས་སྒུག་པ་ད། ད་ང་ཚོ་ལས་ཀ་དེ་མུ་མཐུད་འགྲོ་ཡ་རེད། འོས་ཤོག་ངས་ནི་བླུགས་བཞག་འགྲོ་གི་རེད། འོས་ཤོག་ངས་ནི་བླུགས་ད་ཨང་དང་ཐག་ཆོད་དེ་ཤ་ཐག་ཆོད། འོས་ཤོག་དེ་ལ་དེ་གཅིག་གི་དེ་ལ་ཏ་རིག་15་བར་དུ་སྒུག་ན་ད་ཅི་རེད། འོས་ཤོག་དེ་ངས་ནི་བླུགས་བཞག་ཡིན་ན་ལས་ཀ་ཞུ་གི་སྐྱེལ་ཡ་ཅོ་ར་འོ་དེ་གདོང་པ་འོ་དེ་བདུན་པའི་20་ཕྱི་ར་གུང་སེང་ཁི་དོ། ཨ་ལས་དུས་ཚོད་རྩིས་ལེན་ད་ཁོ་ཚོ་ག་དེ་ཁོ་རང་ཚོ་ཁོ་རང་ནང་ལ་ཅི་བྱ་འདུག་འོས་བླུག་ཡས་དེ་དང་འོས་བླུག་ཡས་དེ་གཏན་འབེབས་བྱས། རྩིས་སྤྲོད་རྩིས་ལེན་ལ་རྒྱུན་ལས་རྙིང་པ་ཁོ་རང་ཚོ་ག་དུས་བྱས་བྱས་འོས་བླུག་ཡས་དེ་གཏན་འབེབས་བྱས། འོས་བླུག་ཡས་དེ་གཏན་འབེབས་མ་བྱས་ན་རྙོག་དྲ་ལོ། འོས་བླུག་ཡས་དེ་གཏན་འབེབས་བྱས། འོས་བླུག་ཡས་རང་རྒྱལ་གྱིས་རྩིས་སྤྲོད་རྩིས་ལེན་དེ་སྤྱི་ཟླ་བདུན་པ་རྗེས་ཀྱི། རྒྱུན་ལས་རྙིང་པ་དང་གསར་པ་གཉིས་རྒྱུན་ཧོལ་པེ་དེ་ལོ་གསར་ལོ་རྟག་པར་བཏང་དགོས་ར། དཔེ་ཡག་པོ་དཔེ་ཧོལ་བྱུང་། ཨོ་ད་ཡོད་ཡག་པོ་ཟེར་ན་ཤེས། ད་དུས་གཟའ་པ་སངས་ལ་ཚོགས་དགོས་རེད། གཟའ་ལྷག་པ་ལ་ཚོགས་དགོས་ར། ད་གསར་པ་ཡོད་ར། ད་ལོ་རྒྱུན་ལས་ལྔ་ཡོད་ར། འོ་དེ་ནས་མར་འགོ་བཙུགས་བཞག་ན། ཨ་ཏོ་ཁོ་བཟོ་བཞག་ཡོད་ར། ང་ཚོ་དེ་ཕྱི་ཟླ་དགུ་པ་ཚར་དུས་ཙམ་པ་དེ་ཁྲིམས་དེ་ལག་བསྟར་ད་ལོ་ནས་བྱེད་བཞག་ན། ཨ་ནི་དུས་ཚང་ཁོང་ཚོ་གིས་ད་ལྟ་དཔེ་ད་ལྟ་རྒྱུན་ལས་གསར་པ་གིས་ཕྱི་ཟླ་དགུ་པའི་གི་མཐའ་མ་ཁོ་ཚོ་ལ་ཁོ་ཚོ་འོས་ཤོག་བླུགས། ཨ་ནི་དུས་ཚོད་ཚོ་པའི་དེ་ཚར་བ་དང་ཁོ་ཚོ་ཁོ་རང་ཚོ་རྩིས་རྩིས་བྱེད། འོ་དེ་ཅིག་བྱེད་བཞག་ན། ཨ་ནི་ད་ལྟ་གི་ད་རྒྱུན་ལས་གསར་པ་ལས་གསར་པ་གསར་རྐྱང་འགོ་བཙུགས་བཞག་ན། ཨ་ནི་ང་ཚོས་རི་ཀུ་ཨེ་སི་བྱེད་མི་དགོས་བྱེད་རོགས། ཨ་ནི་དེ་ཆགས་དུས་ཙམ་པ་ཨ་ནི་མཇུག་མ་དེ་ག་ཚང་མ་ཨ་ནི་འགྲོ་བཞག་ར། ད་ལ་ཐེངས་མ་དང་པོ་འདི་ཆགས་པ་ཡིན་ན་མཇུག་མ་དཀའ་ངལ་ཡོད་མ་རེད། འོ་དེ་ཨ་ནི་ད་ལོ་འོ་དེ་འདྲ་བྱས་ན་རྒྱུན་ལས་ཚང་མ་ཡང་སེམས་པ་ནང་ལ་གྲ་སྒྲིག་ཅིག་བྱེད་རོགས་ཞེས་ལབ་ཡིན། ད་འཁྲུངས་སྐར་དུས་ཆེན་ཞིག་བཏང་ཡོད་རེད་པ། གཞན་པ་དམིགས་བསལ་ལས་ཀ་ཞུ་རེ་ཡོད་མ་རེད། ད་འཁྲུངས་སྐར་དུས་ཆེན་ཞིག་བཏང་ཡོད་རེད། ད་འཁྲུངས་སྐར་དུས་ཆེན་ཅིག་ང་རང་ཚོའི་འཁྲུངས་སྐར་དུས་ཆེན་ཅིག་བཏང་ཡོད་རེད། ཨ་ནི་བོད་རིགས་ཚོགས་པའི་དེ་མཉམ་ཞུགས་བྱེད་དགོས་རེད། ད་འདི་གཅིག་པོ་ཡོད་རེད། ཨ་ནི་ཧི་མ་ལ་ཡན་ཕེ་སི་ཊི་ཝལ་བྱེད་ད་འདི་ལོ་གསུམ་འདི་མ་གཏོགས་གཞན་པ་ཡོད་མ་རེད། ཨོ་ད་ཁྱེད་རང་བྱེད། རེད་རེད། ལོ་རྒྱུས་ནང་ལ་རེད་པ། སེམས་ལ་སེམས་བྱམས་བརྩེ་བསླབ་སྟོན་ནང་ལ་རེད་པ། སྒྲིག་གཞི་དེ་འདྲ་ཞིག་བཟང་པོ་ཞིག་ཡ་སྒྲིག་གཞི་ཡག་པོ་ཅིག་གཏན་འབེབས་བྱེད་ཐུབ་ཡོད་རེད། སྐབས་འདི་གི་རྒྱུན་ལས་འདི་གི་བསམ་ཤེས་བྱེད་ཐུབ་ནས་དེ་འདྲ་ཆགས་རེད། འདི་སྤོ་བ་ལ་དྲང་པོ་བཤད་ན། ཨ་ནི་ངས་རེ་ཟུང་རེ་ཟུང་ལ་ཕ་མ་ང་ཚོ་གཉིས་ཀས་ཕྲུ་གུ་བྱས་ས་གནས་འདི་ལ་ཡོད་ཐུབ་ཡོད་པ། རེད། སློབ་གསོ་ལ་འགྲོ་གི་ཡིན་པ། ད་ང་ཚོ་སྐབས་དེ་རྒྱུན་ལས་ང་ཚོ་གཉིས་ལྔ་དྲུག་ག་ཚོད་ཡོད་ན་ར། ད་འདི་ནང་ལ་ཡང་མི་གཅིག་གཉིས་ཀྱི་ཕ་མ་ཁ་ཤས་དངོས་གནས་ཀྱི་ཛ་དྲག་གི་ཕྲུ་གུ་དང་དཀའ་ངལ་ཡོད་སྲིད་ཀྱི་རེད་བ། ད་འདི་ང་རང་ཚོ་ཡང་རྒྱུན་ལས་ནང་ལོགས་ལ་བསམ་ཚུལ་བྱེད་ཐུབ་ཡ་དེ་འདི་ང་ཚོ་ལྟ་ཡ་རེད། མ་ཐུབ་ན་ནི་ང་ཚོ་མཉམ་དུ་བྱས་རོགས། འདི་མ་གཏོགས་ང་ཚོ་ཕྱི་ཁུལ་ན་ང་ཚོ་ལ་གོ་སྐབས་དེ་སེམས་ལ་ཐབས་ཀྱི་ཡོད། ང་ཚོའི་གི་ས་ང་སེང་གི་བྱམས་བརྩེ་སློབ་གྲྭའི་གི་སྒྲིག་གཞི་གསར་བ་ཟེར་རོགས། ལམ་ཁ་བཟང་པོ་ཞིག་ལ་ཡ་འགྱུར་བ་བཏང་ཡ་དེ་རེད། ང་ཚོ་ལ་གོ་སྐབས་རག་བསམ་ཤེས་བྱེད་ཡོད། འོ་དེ་ཡང་ཁོང་ཚོ་འདོད་པ་མེད་ན་ཟེར་ངས་འདོད་ཤ་ཟེར་ང་ཡིན་རོགས། འདོད་པ་མེད་ན་ཡང་ང་། རེད་རེད་རེད། ང་རང་དེ་ཤེས་སུ་འདོད་པ་ཡོད། དེ་མི་འདུག་ལ་ཡིན། ང་རང་ཚོ་ཡོད། ལས་ཀ་ཞིག་ཡ་ད་ཚང་མ་ལ་ད་ཚར་སོང་། འོ་ད་ནང་འགྲོ་འདོད་ཡོད། ཚར་སོང་རེད། ནང་འགྲོ་འདོད་ཡོད། ད་ང་ཚོ་དཔེ་ཡག་པོ་བྱུང་སོང་། ཨ་ཕྱི་ལོགས་ལ་ཏིས་བསྡད་ཡིན་པ། ཆ་རོགས་བཏུང་ཡ། ང་ཚོ་ཨ་ནི་ད་ལྟ་བོད་སློབ་གྲྭ་གི་ཨ་ནི་ཚོགས་ཁང་ལ་བ་ད་ནི་ཆུ་ཚོད་7:30 ལ་5:30 ནས་7:30 བར་དུ་རེད། གཟའ་པ་སངས་ལ་ང་ཚོ་སྒྲ་སྙན་དབྱངས་ཅན་ད་ཚང་མ་བསླབ་དགོས་རེད་བ། ཚ་བ་དང་ཚོ་ཕ་ཕྱི་ལོགས་དོན་ཕྱི་ལོགས་ཏིས་ཆ་དོག་བཏུང་བསྡད་པ། འོ་འདི་རེད། ད་ལོག་འགྲོ་འདོད་ཡོད། ཚར་སོང་། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཡ་ཡ་འདི་རེད་ད། དེ་རིང་གི་ད་ང་ཚོ་དེ་ག་རང་ལ་ཨ་ནི་བསམ་ཤེས་ཡིན་ཚང་མ་ལ། ཨ་ནི་མི་མཐུན་ན་རྒྱབ་སྐྱོར་གནང་རོགས་གནང་། ཚང་མ་ཐུགས་རྗེ་གནང་། བཀའ་དྲིན་ཆེ། རྒྱབ་སྐྱོར་གནང་རྒྱུ་དེ་ལ། ཡ་ཡ་ཚང་མ་ཐུགས་ཅག་པོ་གནང་རོགས་གནང་།